དཔེར་ན་ལོ་རྒྱུས་ལྟ་བུ་ཞིབ་འཇུག་བཟོས་ན། དང་། དེ་ཟེར་ཡོང་དུས་རབ་བྱུང་དང་སྤྱི་ལོ་གཉིས་པོ་དེ་ཚོ་ཤན་སྦྱར་འདྲ་བོ་དེ་བཟོ་དུས། སྤྱི་ལོ་1500ལྟ་བུ་རེ་ལ་རབ་བྱུང་ག་ཚད་རེད་ད་ལྟ་དགོས་ཤེས་ཡོད་ན། སྤྱི་ལོ་1500གི་ནང་དེ་ནས་1827དེ་མར་འཕྲི་དགོས་ཤེས་རེད། དེ་འཕྲི་དགོས་རྒྱུ་མཚན་ཅི་རེད་ཟེར་ན། སྤྱི་ལོ་1827ལོ་སྔ་བའི་རབ་བྱུང་གི་འགོ་ཚུགས་འོང་དུས་དེ་ཡ་བཏགས་ཀྱི་ལོ་དེ་བརྩི་རྒྱུ་མེད་སོང་དུས་ད་སྤྱི་ལོ་1827དེ་མར་འཕྲི། དེ་ཟེར་འོང་དུས་ད་ལྔ་དེ་ནང་ནས་བཞི་གཅིག་དེ་ན་བརྒྱད་གཅིག་དེ་ན་བདུན་གཅིག་དེ་ན་གསུམ་རེད། ད་དཔེར་ན་ལོ་400། རབ་བྱུང་སྤྱི་ལོ་1827ནས་སྤྱི་ལོ་1500གི་བར་དང་ལོ་473དུ་སོང་དེ་རེད། ད་དེ་60གི་ཡར་འཁོར་ལོ་གཏོང་འོང་དུས། རབ་བྱུང་དུ་སོང་རེད། ད་གོ་ན་དྲུག་དྲུག་36། དྲུག་བདུན་42བས་རབ་བྱུང་བདུན་ཆ་ཚང་དུ་སོང་ནས་དྲུག་བདུན་42། རབ་བྱུང་བདུན་ཆ་ཚང་དུ་སོང་སྟེ་རབ་བྱུང་བརྒྱད་པ་གི་ནང་ནས་ལོ་53དུ་སོང་ནི་རེད། མེ་ཡོས་ལོ་ནས་བཟུང་སྟེ་ད་ལོ་53དུ་འདས་སོང་རེད་ཟེར་ཟིན་འདྲ་བོ་དེ། ད་སྤྱི་ལོ་དང་རབ་བྱུང་གཉིས་པོ་དེ་ཚོ་ཤན་སྦྱར་བཟོས་ན་ངོས་བཟོས་ན་དེ་འདྲ་བཟོ་དགོས་ཤེས་རེད། གཏན་ཚིགས་ཀྱི་རིགས་འདི་ཡོངས་སུ་རྫོགས་པ་ལི་ཧྲོ་ནང་བཀོད་བཞག་པ་དང་འདས་ལོ་རྐྱང་རྐྱང་རེད་འདུག་དཔེར་ན་ད་ལྟ་འདི་ན་ལ། ལྕགས་མོ་སྦྲུལ་ལོ་ཆོས་རྒྱལ་ཟླ་བཟང་གི་རྩ་རྒྱུད་བསྡུས་ཤིང་དེའི་འགྲེལ་བ་མཛད་ཟེར་ནས་ལོ་2900འདུག་ལ། དེ་ཟེར་འོང་དུས་ལྕགས་མོ་སྦྲུལ་གྱི་ལོ་ནས་ཆོས་རྒྱལ་ཟླ་བཟང་གི་རྩ་རྒྱུད་བསྡུས་ཤིང་དེའི་འགྲེལ་བ་མཛད་པའི་ལོ་ནས་ད་ལྟ་གི་བར་དུ་ན་ལ་ལོ་2900འདས་སོང་ནི་རེད་ཟེར་གྱི་རེད། ད་འདི་ཆི་འདྲ་བརྩི་དགོས་ཤེས་རེད་ཟེར་ན། 2900རེད། དེའི་ཁ་ལ་ད་ལོ་ངོ་ཐོག་གི་ལོ་ལྕགས་གླང་ལོ་ཁོ་རང་ཡར་བརྩིས་སོང་ན་ལོ་གཅིག་ཡིན་ནོ། ད་དེ་60གི་འཁོར་ལོ་རབ་བྱུང་གི་འཁོར་ལོ་གཏོང་དགོས་འོང་དུས་60གི་འཁོར་ལོ་གཏོང་། དྲུག་བཞི་24རེད། 50ལྷག་ད་ནི་དྲུག་བརྒྱད་48རེད། 48རེད། དེ་ན་གཉིས་ལྷག་དེ་21རེད། ད་རབ་བྱུང་དེ་དང་ད་ལྟ་གཉིས་ཀྱི་བར་དུ་ན་ལ། རབ་བྱུང་48དུ་འདས་ཚར་ཏེ་49པ་གི་ནང་ནས་ལོ་21འདྲ་བོ་དེ་རེད་འདུག་ལ་རེད་འདུག་ད་དུང་ལྕགས་གླང་ལོ་ནས་ཡར་བརྩིས་སོང་ན་ལྕགས་ལ་ལོ་གཅིག་ལྕགས་མོ་ས་ལ་ལོ་13། 13། 14། 15། 16། 17། 18། 19། 21། སྦྲུལ་ལོ་21ཐོབ་འདུག་སྦྲུལ་ལོ་21ཐོབ་འོང་དུས་དེ་ནི་ལྕགས་ལ་ལོ་གཅིག་ལྕགས་མོ་ས་ལ་ལོ་13། ས་ས་ས་མ་མེ་མེ་མེ་མ་ཤིང་ཤིང་ཤིང་མ་ཆུ་ཆུ་ཆུ་མ་ལྕགས། ལྕགས་སྦྲུལ་ལོ་ཏག་ཏག་ཡར་གཏུག་དུས་འདས་ལོ་གི་རིགས་ཡོངས་སུ་རྫོགས་པ་དེ་བརྩི་སྟངས་ཚོ་ངོས་འཛིན་སྟངས་དེ་དོན་འགྲུབ་འཛིན་དགོས་པ་རེད། ལོ་ཐོ་གི་མིང་ལ་རབ་བྱུང་17པའི་འཕར་བ་ལྕགས་གླང་ལོ་ཟེར། རབ་བྱུང་17པ་དེ་ག་འདྲ་བྱུང་ནི་རེད་ཟེར་ན། རབ་བྱུང་ཐོག་མར་འགོ་ཚུགས་རྒྱུ་དེ་སྤྱི་ལོ་1827ལོ་ལ་འགོ་ཚུགས་ལེ་རེད། ད་ལོ་འདྲ་ཡིན་ན། འདི་སྤྱི་ལོ་2021རེད། དེ་ལ་རེད་དུས།2021གི་ནང་ནས། སྤྱི་ལོ་1827མར་འཐེན་ན། གཅིག་ལྷག་གཉིས་ཀྱི་ནང་ནས་གཉིས་འཐེན་ན་ཐིག་གཅིག་ད་འདི་ན་འཐེན་གྱི་མེད། དེ་གཅིག་འདི་ན་དགུ་གཅིག་འདི་ན་གསུམ་ལྷག་འདི་བཞི་གཅིག་ད་འདི། སྤྱི་ལོ་1827ནས་ལྕགས་གླང་ལོ་གི་བར་དུ་ན་ལོ་994དེ་འདས་སོང་རེད། ད་ལྟ་ན་ལ་95ཙམ་བྲིས་ཡོད་རེད། དེ་ལྟའི་ཕྱིར་ཟེར་ན་ངོ་ཐོག་གི་ལོ་དེ་ཡང་སྣང་འགྲོ་ལ་ཡིན་ས་རེད། དེ་ཟེར་ན་འདི་95རེད་འགྲོ་རེད། 95དེ་གི་རིང་ལ་ད་རབ་བྱུང་17པ་སོང་17སོང་ནི་རེད་ཟེར་ཟེར་རེད། རབ་བྱུང་17དེ་ག་འདྲ་ཟེར་ན་རབ་བྱུང་རེ་རེ་ལོ་60ཡོད་དུས་དེ་ན་འདིའི་995དེ་60གི་བགོ་དགོས་རེད། དེ་སོང་དུས་དྲུག་གཅིག་དྲུག་གཅིག་གི་དྲུག་གསུམ་ལྷག་དྲུག་དྲུག་36གི་དུས་35འདྲ་བོ་དེ་ལྷག་རྒྱུ་དེ། དེ་རེད་དུས་རབ་བྱུང་16པ་ཆ་ཚང་དུ་རྫོགས། རབ་བྱུང་17པའི་ནང་ནས་ལོ་35འདྲ་བོ་དེ་སོང་དུས་དེ་ན་རབ་བྱུང་17པ་ཡིན་པའི་རྒྱུ་མཚན་འདྲ་བོ་དེ་དེ་རེད།